ག་ལེས། འོ་འདི་ཡུ་རོ། ཁོ་གེ། ཁོང་ཚོ། ད་ཡང་ཅིག་ནའོ་འགྲོ་ཞིག་ཞིག་གོ་ནས། འདི་འགྲོ་བར་ད་ཅི། ཨང་ལྕགས་པོ་ཞིམ་པ་ཉུང་རེ་བྱས་ས་ཡ། ད་འགྲིག་ཁོང་ཚོ་ཡག་པོ་འདུག་ལེ། འགྲིག་འགྲིག་ད་དེ་ལྟ་ག་ལེར་ད་ར། འོ་འདི་ཡུ་རོབ་ལ་ར་དེ་ནའོ་ཡོད་འགྲོ་ཞིག་གོ། ཕའི་ནལ་ལི་ད་འདི་ནལ་ཅིག་ལྟ་ག་འགྲོ་སོང་། ངས་ཁྱེད་རང་ཚོར་བསྟན་གོ་ག་རེ་རེད་ཤི་ར། ཀ་ལར་ཅིག་ར། ཤོ་པིང་བྱེད་ག་ལེན་ར་དཀོན་མཆོག་ད་ལྟ་བར་དུ་ར། གོ་ཉུ་བུ་མོ་འདི་ཚོ་ཤོ་པིང་ལ་ཡ་ཡོ་སྐོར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 ་ལ་ནི་གོ་ཉུ་ར་ཡ། ཅིག་སྐོར་ས་ཨ་མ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 ་ཅོ་ཡིས་ཅིག་བྱས་ལ། Oh my God ཨ་མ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 ་དཀའ་ལས་རེད་ཤག་དཀོན་མཆོག་དུག་ལོག་ཅོ་ཡིས་བྱེད་བྱས། ད་ལཱས་ལ་ཕའི་ནལ་ཁོ་གར་ཉོ་འདུག་ངས་ཁྱོད་རང་ཚོར་སྟོན་གོ་ར། Oh my God ཉོ་ག་ད་ང་ལ་སླེབས་ད་ར་ཁོ་ར་ཅན་ཅན་ཉོས། ང་ད་ཁྱེད་གང་ཅི་ཉོས་མེད་གི་ཞེས་ཉོ་སེམས་པ་ཆོག་རག་མ་སོང་། ང་རང་གི་འདོད་པ་གི་ཅིག་ལ། ད་ང་ཚོ་དེ་ལ་ཡོད་ན་མེད་ན་སྐད་གྲགས་ཚོ་ད་པེ་རིས་ཀྱི་ཝོལ་ཌི་ཡུ་རོབ་རེད། འོ་དེ་རྒྱབ་ལ་བི་ལ་ཅིག་ཡོད་རེད། ད་ཚོང་ཁང་ཅ་ལག་འདྲ་མི་འདྲ་ཀམ་ནི་ཡོད། བྷ་རན་ཌེཌ་འདྲ་མི་འདྲ་ཉོ་ས་ཡོད། ཧང་གོ་ཡིན་ན་རེད། དུག་ལོག་ཡིན་ན་རེད། བེག་ལ་ཡིན་ན་རེད། ད་བོད་པ་ཚང་མ་དེ་སླེབས་བར་ད་ཆེ་ཆ་སྐབས་སུ་སྙོམས་པོ་འགྲོ། གོལ་ཌེན་གུས་ས་དེ་ལ། ད་དེ་ཀོ་ཆི་གི་ཚོང་ཁང་། ཨག་མ་འགྲོ་ན་MK་ཚང་མ་ཡོད། ད་དེ་ནི་མ་ང་ཚོ་གུ་ཅི་ཚང་མ་ལྟ་གི་དེ་འགྲོ་ཡིན། ད་བི་ཌིའོ་རྒྱག་མེད། ད་རྣམ་རྒྱལ་ལ་ང་ལ་ཤི་ང་ལ་ཤི་ད་ད། ད་ང་ཚེ་སྐོར་ད་པོ། ང་ཚེ་སྐོར་ད་ད་ད། ནག་པོ་ང་ཚོ་ཡོད་ན་མཐོང་མི་འདུག་ད་འདྲ་ཞིག་ད་ང་ཚེ་དེ་ཤི་ད་ད། ཨོ་ང་ཉོས་མེད་དོ། MK་ཉོས་མེད་དོ། ཅི་རེད་དོ། ད་དེ་ཨི་ཁེ་རེམ་འགྲོ་ཞིག་ལྟ་ཡ་འདུག་ར། ང་འདི་དཔེ་ལྟ་ཡ་དགོས་ཡ་སི་ལའིཕ། ཨ་ནི་འདི་ཅིག་ལྟ་ག་འགྲོ་དགོས་བསམ་སི་ར། ཨ་རྣམ་རྒྱལ་དེ། དེ་འདྲ་ར་ཧེ་པི། ཧེ་པི་ཧེ་པི། ཨེ་ཉོ་ཤོ་པིང་ཕྱིར་གི་ཁོ་ད། ཨ་ལེས་ཏེ། ད་པེ་ཤ་དེ་སྐོར་ད་ར། ཊོ་ཊལ་ར་སྒོར་མོ་46། ཨེན་ཊི་ར་མི་གཅིག་ལ་སྒོར་མོ་23་རེ་ཞིག་ར། དེ་ནང་ལ་ད་ང་ཚོ་ལྟ་ག་འགྲོ་ཡིན་པ། ག་འདྲ་འདུག་ཧང་མ་ཅིག་ལྟ་གོ། ཡག་པོ་འདུག་ན་ནི་ཁྱེད་རང་ཚོ་ཡི་རྒྱུ་ལོ། ཕུ་ཅིན་ཅིན་གཉིས་འགྲོ་གོ། ང་ཡིན་འདི་དཔེ་དགའ་བོ་ཡོད། སི་ལའིཕ་འགྲོ་ད་དཔེ་དགའ་བོ་ཡོད། ད་འདི་ལྟ་ག་འགྲོ་ཡིན། ཕྲུ་གུ་ཡོད་ན་ད་དཔེ་སྐྱིད་པོ་ཡོད་ས་ར། མ་རེད་དེ་དཔེ་ད་འདི་ནི་སི་ཊར་ཊི་རེད་ནམ་མཁའི། ཨེ་མ་ཛོན་ནི། འདི་ན་ཊི་ཝི་ལྟ་ཡ་འགྲོ་རེད་ཤག་ད་འདི་འདྲ་རེད་ཤག་ཝ། ཨ་མ་སྙིང་རྗེ་ལ། ཝའོ་དེ། ད་འདི་ཆུ་ལ་ཉ་ཆུང་ཆུང་ཆུང་། ཨོ། དེ་ཉ་ཆེན་པོ་ཅིག་དེ་ཤ་ཤ། ཤ་ཆེན་པོ་ཅིག་དེ། ཨ་མ་དེ་དེ་དེ་ཨ་མ་སྙིང་རྗེ་རྣམས་ཀྱི། འདི་འདྲ་འདུག་ད་ད། ཨོ་ལ་ལ་དེ། འདི་ཞི་ལ་ཚོ་ལྟ་དེ། སེང་གེ་དེ་སེང་གེ་སེང་གེ་རྫུན་མ་ཡིན་དེ་མ་ཆི་དང་། དོ་ཉན། འདི་ནང་ཁེ་གང་གི་མི་འདུག་ནམ་མཁའི་ཁ་རེ། དེ་དེ་དེ་གང་ལ་ཞི་ན་ཚོ་ཅི་འདུག་དེ། འདི་མ་རང་འདི། ཨོ་འདི་རེད། ག་རེ་ས། ག་རེ། ག་རེ། ཨོག་ཊོ་པས་དེ་བ་ལ། མ་རེད། འདི་སེམས་ཅན། འདི་ཉ་དེ་ད་ཆེ་ནམ་མཁའི་ཁ་རེ་དེ་འདྲ་དཀོན་མཆོག་འདི་ཨོག་ཊོ་པས་རེད་ལ་ནམ་མཁའི། ཨོག་ཊོ་པས་ཨོག་ཊོ་པས། ད་འདི་ལ་འུ་ན་འགྲོ་ཞིག་མྱངས། ཨ་མ་འདི་ད་དེ་ན་ད་ཞིག་ཨོ་ལ་ལ་ཡོད་མང་པོ་འདུག་ད་ད་ད་ཨ་མ་དེ་ཇེ་ལི་ཕིཤ་དེ། མི་མང་ཤུགས་འདུག་ལ་མི་འགྲོ། ཨ་མ་དེ་ཨ་མ་དེ་ད་ད་སྙིང་རྗེ། ཝའོ། ངས་ལས་འདི་སྙིང་རྗེ་ད་དེ་ག་རེ་ཤིང་དང་ཅིག་སྐྱེ་རྒྱུ་རེད། ངས་དེ་ཁོ་ར་གཅིག་པུ་བརླགས་ཏེ། ལང་ཀ་ལ་ངེས་ཅི་ཡ་འགྲོ་རིགས་གེ་ཅི་ཡོད་འདི་ནང་ལ། ཅེ་ལ། Oh my God. དེ་ཉ་མ་བོ་དེ་ཡིན། ག་རེ་ནོ་མི་ག་རེ་ཅིག་ཡོད་ཨི་མོ་རེ་གར་ད་ང་མི་ངས་དྲན་པ་ཅིག་ད་དེ་ང་ཚོ་ཡར་འགྲོ་གི་ཡོད། ཝེ་སར་ཉ་དུ་སྨྱོན་པ། དེ་ས་གང་ཚོ་ཉ་ཨོ་རྐང་པ་བྱས་ན་ཉ་ཨེ་འགྲིག་ཅིག་མི་འདུག་ཡ། རྐང་པ་བྱས་ན་འགྲོ་འགྲོ་འགྲོ། ཨང་མ་སང་འགྲོ། ད་དེ་ཉ་དེ་བད་ཁོ་ར་མ་འདྲ་འདུག་ཀྱ། ང་ཚོ་ཁྱི་མ་སོང་ན་བུལ་ཌོག་ཡོད་དེ་ཉ་བུལ་ཌོག་ཁ་བོ་འདི། ཨ་མ་ཕ་གི་དེ་ཤ་ཚ་དེ་ད་ང་རྒྱ་ཨ་མ་གི་སྒོ་ཕྱེ་ནས་ཅོ་ཅོ་དེ། རྣམ་རྒྱལ་ནི་ཆུ་ནང་ལོགས་ལ་འགྲོ་སོང་། རྣམ་རྒྱལ་གཟབ་གཟབ་ཕྱིན་མ་ཤེས། ད་ཤག་ཆེན་པོ་ཅིག་འགྲོ་འདུག་རྒྱབ་ལ། ཉ་དེ་ཚོ་ཞིག་ད་ཁྱོད་ཤག་ཐོག་ནས། དེ་ད་ཉ་ཨ་མ་ཌི་ཛའིན་ད། Oh my God. ད་དེ་ཌི་ཛའིན་ག་རེ་ལོ། དེ་སྙིང་རྗེ་ལ་ཨ། ཉ་དེ་ཚོ་ལ་མ་ལོ། འོ་དེ་ལེན། ཌི་ཛའིན་ནི་ཡོད་ཀྱ་ཀ་ཚོ། ད་དེ་ཤི། རྣམ་རྒྱལ་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས་ལོ། འོ་དེ། ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས། དེ་ལས་སོ་སི་ཧོར་སི་ད་ག་ལེན་པ་དེ། སི་ཧོར་སི་ཚང་མ་ས་ལ་ཅིག་འགྲོ་དེ་ཞིག་གང་ཞིག་གཅིག་ནི་ཕ་གི་ལ་ཁ་བསྡད་ཤག་དེ། Ça s'appelle. ག་འདྲ་ཡོད་གི་འདུག་ད་དེ་སི་ཊར་ཕིཤ་ད་སི་ཊར་ཕིཤ་ལས་སོ་ད་ས་ལ། ཝའོ། ནི་སི་ཊར་ཕིཤ་གི་བ་ཁོ་ར་དེ་ནི་མོ་ལ་ད་ལྟ་ང་དྲན་པ་སོ་སོ། ཆུང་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 དེ་ཀར་ཊུན་མུ་བི་ཅིག་ཡོད་ཨ་ཡ་ནི་མོ་ལ་ནི། དེ་ད་མོ་ཤ་ཚ་རེད། དེ་ད་ཉ་ཆེན་པོ་ཆེན་པོ། ཝ་དེ། ཝའོ་དེ། ད་དེ་ལས་དེ། ཨ་མ་དེ། སེའུ་དེ་སྙིང་རྗེ། ང་སྙིང་རྗེ་རེད། ད་ག་ལེ་རེད་ད་དེ། ཝའོ་དེ། Oh my God. ཨ་མ། དེ་ཁྱིམ་ཉ་ཧ་ད་ད། वाओ। हवाओं की तरह मुझे लेके तू गुजर रोज़ाना। སེའུ་ཆེན་པོ་འདི་ལྟ་ད་ཤི་ན་ཡི་ཚོ་ལྟ་ད་ཤི། དེ་ལ་བར་འདི་ལྟ། དེ་ལྟ་དེ་ལྟ་ད་རྣམ་འགྱུར་ལྟ་ད། གདོང་གི་གདོང་དུ་ཤི། ཤི་མི་འདི་ལ་མོ་འདི་འགྲམ་ལ་ལྟ་ལེ་འོ་ན། Oh my God. ཨོ་ད་དེ་མཚོ་ནང་ལོགས་ལ། Oh my God. མ་ཤག་འདུག་སི་ཊར་ཕིཤ་ཆེན་པོ་ཞིག་འདུག་ཀའིཊ་ཕིཤ་ལ་འོ་ར་དེ། ཨོ་དེ་ཤག་མ་དེ་ལས། ཁོ་ཚོ་ད་ཟུར་ཟུར་འགྲོ་གི་འདུག་སྙིང་རྗེ་ཉ་དེ་ཚོ་ཞེ་ཞེ་ར། ཝལ་ཐུང་དེ། དེ། མུ་རུ་སི་ཀེ་ལི་ཊན་མི་འདུག་དེ་དུ་ཤག་དེ། ཨོ་ཨོ་ཨོ་ཨོ། དེ་ཀའིཊ་ཕིཤ་རེད་ས། ཝའོ་དེ། ཝའོ་ཝའོ། དེ། ད་ལོག་དེ། ཨོ་ད་དེ་ཉ་ཤི་ན། མར་ཁོ་ཁོ་བ་ཅིག་ཡོད་ན་མིན་ན་རོགས་པ་རེད། ཨེ་འདྲ་ཡོད་རེད། ཉ་ཆེ་ཚང་མ་ལ་ཆུང་ང་ཨེ་འདྲ་ཡོད་རེད། སིབ་སིབ་གཙང་མ་བཟོ་ངེས་རེད། ཁོ་ཚོ་ཁ་ལག་ཟ་གི་ར། ཟུར་ཁ་ལག་དེ་ཚོ་ཁོ་ཚོ་ཟ་བྱེད་དགོས། དེ་དེ་ཚང་མ་ཉ་རེད་ཤི་ད་དང་། Oh my God. དེ་ཉ་ཨེ་འདྲ་འདུག་ངའི་བི་ཌིའོ་ནང་ཁོ་ར་ཧི་རོ་རེད་ཤི། ང་ལ་ནི་བི་ཌིའོ་ཡག་པོ་རྒྱག་གི་མི་འདུག་ར། དེ་མ་དེ་དེ་ཆུ་ནང་འདུག་ཤི་ན་ཚོ་ཞིག་ཁོ་ར་ནི་ཇོ་ག་ཅིག་འགྲོ་ཚར་ཤི་ར། ང་གཡུ་འགྲོ་ཚར་ཤི། ད་དེ་ཉེའུ་ཉེའུ་ལེ་ཤི་ད། ཝའོ། དེ་ཁ་ལག་སྤྲད་དགོས་རེད་བསམ་ཤི། ཁོ་ད་ད་དེ་དེ་ལེ་ཤི་ཅེ་བེ་ཚ་ས་ཐོན། ཁ་ལག་མེད་ལོ་དགོན་ད་ལོ་མི་ད་ལེ་མི་ལེ་ཤི་འགྲོ་ཡ་དེ་ད། ད་གང་ཞིག་ག་བ་འགྲོ་ལེ་ཡོད་ན། པེ་པ་པིག་ཅན་ཅན་ཤ་ཤ་ག་བ་ཁ་ས། ཞེས་བྱ་གླང་དར་མ། ཨ་མ་ཁྱོད་ང་ལ་དགའ་གི་ཡོད་ན་ལིག་རེད། དགའ་གི་མེད་ན་ལིག་མ་རེད། ལེར་ཁྱོད། ག་འདྲས་མ་འདྲས་བྱེད་མྱོང་། ད་ཤོག་ཤོག་གུ་གུ་ཆེན་འདྲ་རེད་ཤག་ད་འདི་གི་བ་ནང་སོ་དུ་དེ། Oh my god. དེ་ཤོག་ད་ཡ། ང་ཤོང་ས་རེད། ཨ་མ་ཤོང་ས་ཡོད་ཡག་པོ་འདུག་འདི་ལྟ་ས་རེད་ཤག་པེན་གུན་ནི་ཐོ་ཡ་མི་འདུག་པེན་གུན་ནི་ས་ཕ་བུ་གི་དེ་ཤག་ཐག་རིང་པོ་ཤེས་དེ་ཤག་ད་འདི་ད་ལྟ་འགྲམ་འགྲམ་ལས་ཤག་ད་ག་ལེན་ད། ད་ཁོ་ཡང་མགོ་སྟེང་མི་འདུག་ད་ད། དེ། དེ་ཤོག་ད་རྔན་པ་ཁྱེར་ཡོད་དེ་ཤོག་ད། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན་པས། ཡ་རྒྱག་མི་འདུག་ད་ང་ལ་དགའ་ངེས་ད། ད་ང་ལ་དགའ་ངེས་ད། ཤོག་ད། ལེ་ལོ་མི་འདུག་འདི་ནང་ལོགས་ལ་པི་པུ་ཚུར་ལེའོ། སྙིང་རྗེ། ཨ་ཕ་གི་ནང་ལོགས་ལངས་ས་འདུག་ར་ཡ། དེ་ཁོ་སྒྲོལ་མེད་ལ་ས་ད། ཞེ་གི་ལ་ཉ་ཞེ་ན་ཙོ་ཡིན་འདྲ་དེ་ལ་ས། དེ་ད་ད་ཕ་གི་སི་ཊར་ཕིཤ་རེད་ད། ད་དེ་ད་ད་ཉ་དེ་ཞེ་ན་ཙོ་ད་ད། དེ་སྦྱར་དེ་ཞིག་གྱང་ལ། མཐོང་དང་། Oh my god. ཁོ་ཡི་འདུག་ཀེ། ཀེ་ཀ་ར་ལོང་ར། ད་དེ་ནང་ལོགས་འཛུལ་ཚར་ར། ད་པེན་གུན་ད་ཚར་ན་དེ་པེན་གུན་གྱི། དེ་ཅ་ལག་འདྲ་མི་ཉོས་འདུག་ད་ཊེ་ཌི་བེར་འགྲོ་ཡ། པེན་གུན་གྱི་ཚོང་ཁང་རེད། རྣམ་རྒྱལ་ང་ལ་པེན་གུན་གཅིག་ད་ཉོས་ཀྱང་། བརྩེ་བ་དེ་ལྟ་བ། འདི་ཉོ་ག་ལ་སྟེ། འདི་སྣ་ཁུག་ཆེར་སྐད་ཕུ་ཆུང་ཆུང་ཅིག་འོ་དེ་ཨོག་ཊོ་པ་སི་ཉོས་ལ་སྟེ། ཨ་མ་སྙིང་རྗེ་དྲགས་དེ། རྩེད་མོ་རྩེ་དྲགས་མ་ནི་ཉོས། ཨ་མ་སྙིང་རྗེ་དྲགས་བ་དེ་ད། མོ་རྣམས་ཀྱི་རྩེད་མོ་རྩེ་ལོ། རྩེད་མོ་ལས་ལོ་ང་འདི་དགོས་མི་འདུག་འོ་དེ། ཞེ་ན་ཚོ་འདི་འདུག་ཨོག་ཊོ་པ་སི་འགྲོ། རྩེད་མོ་རྩེ་དྲགས་མ་འདྲ་འདུག་ད། འོ་དེ།